རྣམ་པ་ཚོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་ཚོགས་མ་རྒྱུགས་སློབ་ཚན་གཉིས་པའི་ནང་ལོགས་ལ། ཨ་ནི་ངས་འདུག་ཅ་སྡེ་འདི་འདུག་སློབ་ཁྲིད་བྱས་ཡིན། ཨ་ནི་འདི་བསམ་པ་འདི་རྣམ་པ་ཚོ་ལ་ཐུགས་ཕན་གསོས་པའི་རེ་བ་ཡོད། ད་ཅ་སྡེ་ནང་ལོགས་ལ་ཨ་ནི་ང་ཚོ་གི་ཅ་ཆ་ཇ་ཉ་འདི་གས་ལས་གྲུབ་རེད། ཨ་ནི་འདི་ནི་ཐོག་མ་དེ་ཅ་འདི་འདུག་མ་བྲིས་སྟངས་ཤིག་འདུག་ངས་རྣམ་པ་ཚོ་ལ་བསྟན་པ་ཡིན་ན། ད་ཅ་ལ་རིམ་པ་དང་མ་སོང་དང་པོ་འདི་བྱས། དེ་གཉིས་པ་དེ་མར་ཆུང་ཆུང་ཞིག་བཀུག་འདུག་ཨ་ནི་ད་གསུམ་པ་དེ་འདུག་ཆུང་ཆུང་བཀུག་བྱས། གསུམ་པ་མར་དེ་མར་ཏོག་ཙམ་མར་བཀུག་དགོས་རེད་བ། རྩེ་དེ་འདུག་ཡར་བྱས་འདུག་བྱས་མར་འདུག་ཨ་ནི་ཅ་དེ་ནས་མར་འདུག་བྱས་འདུག་ཨ་ནི་ཚེག་དུང་འདུག་བྱས། ད་ངས་ཡང་བསྐྱར་ཅིག་དེ་ནས་སྤྱི་བཏང་གི་ཅ་དེ་བྲིས་སྟངས་དེ་དེ་ཡར་ཕྱིན་མར་བཀུག་དེ་རྩེ་དེ་མར་བཏོན། དེ་མར་ཡོང་དགོས་ད། འདུག་བྱས། འདུག་འོ་དེ་འདྲ་རེད། ད་ཅ་ནང་ལ་དཔེར་ན་ཟེར་ཡ་ད་དེ་ན་ཁ་ཤས་ཀྱིས་འདུག་བྲིས་སྲོལ་རེད། རྩེ་རྣོ་པོ་འདི་བྲིས་རྒྱུ་ཡོད་མ་རེད། ཁ་ཅིག་རྩེ་རྣོ་ཞིག་འདི་ཁ་ཐུག་བྲིས་སྲོལ་ཡོད། འདི་ཡང་བྲིས་རྒྱུ་ཡོད་མ་རེད། དེ་ནས་ཡང་འདི་ཕར་ནས་གཅུས་རིས་རྦད་རྒྱབ་པའི་ཞོར་དེ་ཡང་རྒྱབ་རྒྱུ་ཡོད་མ་རེད། འདུག་འདི་ཡང་ཁ་ཐུག་འདི་བ་དེ་ཡག་པོ་བྱུང་ན་ཡང་མ་ཁ་ཐུག་འཐེན་འདི་བྱེད་རྒྱུ་ཡོད་མ་རེད། ད་ག་འདྲ་ཞིག་སྐོར་སོང་། འདི་ཡར་ཕྱིན་དང་པོ་གཉིས་པ་གསུམ་པ་དེ་མ་འདུག་ད་འདི་ཏོག་ཙམ་གཅུས་རིས་ཆུང་ཆུང་ཞིག་ཏག་ཏག་ཞིག་རྒྱབ་པ་ཡིན་ན་ཅ་འདུག་སྙིང་རྗེ་པོ་ཆགས་ཀྱི་རེད། འདུག་བྱས་ཅིག་ཅ་བྲིས་པ་བྱས། ཨ་ནི་ད་ཆ་དེ་ངས་དེ། འདུག་བྱས། ཨ་ནི་ཆ་དེ་ལ་རིམ་པ་དང་དང་པོ་དེ་འདུག་སླེབས་འདུག་མར་ཡོང་། དེ་ནས་མར་ལ་དེ་ནས་ཡར་ཕྱིན་གཉིས་པ་དེ། དང་པོ་དེ་མར་ཡོང་། གཉིས་པ་དེ་ཡར་ཕྱིན། གསུམ་པ་དེ་མར་ཡོང་། དང་པོ་གཉིས་པ་གསུམ་པ་བྱས། བཞི་པ་ཡི་རྩེ་དེ་ཐུག་ཚུར་ཕྱོགས་རྩེ་དེ་ཐུག་ཡ་རེད་འདུག་ཡང་བསྐྱར་གཅིག་ན། དང་པོ་གཉིས་པ་གསུམ་པ་འདུག་སྟེ་ཆ། ཆ་འདུག་ཡག་པོ་ཆགས་ཡོད་རེད། འདུག་བྱས་ད་ཆ་ནང་ལ་བྲིས་དུས་ཙམ་པ་ཆ་ཟུར་གཉིས་དེ་རྩེ་རྣོ་པོ་བྲིས་རྒྱུ་ཡོད་མ་རེད། ཏོག་ཙམ་དེ་ནང་ལོགས་ལ་སྒོར་སུ་བྱས་པ་ཞིག་སྟེ། འོ་དེ་འདྲའི་འགྲོ་ཞིག་སྐོར་ཏེ་འདུག་ཨ་ནི་གའི་སྒང་ནས་ཚུར་ཕྱོགས་དེ་ཐུག་ཡོད་རེད་བ། ད་ད་ལྟ་ངས་ཡག་པོ་ཞེ་དྲག་ཆགས་མ་སོང་། ད་ད་འདུག་བྱས་འདུག་སོང་འདུག་བྱས་རེད། རྣམ་པ་ཚོ་དེ་སེམས་མ་ཤེས་རྩེ་རྣོ་པོ་བྲིས་རྒྱུ་ཡོད་མ་རེད། ད་དེ་ནས་ཇ་དེ་ཡིན་པ་ཡིན་ན། ཇ་དེ་རྐང་པ་དེ་འདུག་སྦོམ་པོ་བྲིས་ཡོད་རེད། ཇ་ལག་དེ་ཡར་འདུག་སེ་བཀྱག་དགོས་རེད། ཟེར་ཡ་དེ་དང་པོ་དེ་འདི་ཆུང་ཆུང་བྱས། དང་པོ་བྱས། གཉིས་པ་དེ་འདུག་སེ་སྦོམ་པོ། ད་འདི་མཐེབ་རིལ་བཏང་རྒྱུ་མ་རེད། ཕ་བོ་བཟོ་རྒྱུ་ཡོད་མ་རེད། འདུག་སེ་མཐེབ་རིལ་བཏང་རྒྱུ་མ་རེད། སྦོམ་པོ་ཁོ་རང་བཞག་ཇ་ལག་དེ་ཡར་འདུག་སེ་ལས་སླ་པོ་རེད། འདུག་སེ་འདུག་སེ་སྦོམ་པོ་བྱས། དེ་ནས་ཡར་འདུག་སེ་ཚེག་དུང་དེ་འདུག་སེ་བྱས། འདི་རེད། ད་ཁ་ཅིག་གིས་ད་ཇ་དེ་བྲིས་དུས་ཙམ་པ་འདུག་སེ་མ་དེ་འདི་ཡང་གཅུས་རིས་ཞེ་པོ་རྒྱབ་མཁན་དེ་འདྲ་ཡོད་རེད། ཡང་འདི་ད་དུང་འདི་འདྲའི་བྲིས་མཁན་རེད། ཡང་འདི་ཆུང་ཆུང་ཐུག་མཁན་མ་ཡོང་། ད་འདི་ཕར་ཏག་ཏག་བྱས་སྦོམ་པོ་འདུག་སེ་འཐེན་དགོས་རེད། འདི་ཆ་འདུག་ཡང་འདི་རིང་པོ་འཐེན་རྒྱུ་ཡོད་མ་རེད། དེ་ནས་འདུག་སེ་ཇ་ལག་འདི་ཡར་འདུག་འོ་འདུག་སེ་མ་ནི་ཇ་དེ་ཡག་པོ་ཆགས་ཡོད་རེད། འོ་དེ་འདྲ་ད་ངས་ཇ་ཡང་བསྐྱར་འདུག་སེ་འདུག་སེ་སྦོམ་པོ་འདུག་སེ་འཐེན། ཇ་ལག་འདི་ཡར་འདུག་སེ་དང་ཚེག་དུང་འདུག་སེ་ཇ་འགྲིག་ཚར་རེད། ད་ཉ་དེ་གང་། ད་ཉ་དེ་ནང་ལོགས་ལ་ཡང་ཅིག་རིམ་པ་ག་འདྲ་ཡོད་རེད་ཟེར་ན། དང་པོ་དེ་ལ་འདི་ཡར་འདུག་སེ་བྱས། དང་པོ་བྱས། གཉིས་པ་དེ་ཆུང་ཆུང་ཅ་ནང་བཞིན་ད་འདི་མར་ཏོག་ཙམ་རིང་ང་སྐོར། གཉིས་པ་དེ་དང་པོ་འོ་དེ་འདུག་སེ་རིང་ང་བྱས། འདི་ནས་འདི་མར་འདུག་སེ་ཏོག་ཙམ། དང་པོ་གཉིས་པ་གསུམ་པ་བཞི་པ་དེ་ལ་ཉ་གི་རྐང་པ་དེ་བྲིས། དང་པོ་གཉིས་པ་གསུམ་པ་འདུག་སེ་ཚེག་དུང་འདུག་སེ་ཉ་འདུག་སེ་འགྲིག་ཚར། དེ་བསམ་པ་ད་འདི་གས་ག་ལེ་ག་ལེ་སྦྱངས་བྱས་ནི་རིམ་པས་ཁྱེད་རང་ཚོ་ཡག་པོ་བྱས་རེད། ཅ། ཆ། ཇ། ཉ་ཟེར་བྱས། ཡང་བསྐྱར་ཅིག་ལ་ཅ། ཆ། ཇ། ཉ། འདུག་སེ་བྱས་ཡང་བསྐྱར་ཅིག་ཡིན་ད། ཅ་འདི། འདུག་སེ་ཡར་ཕྱིན་མར་འདུག་སེ་ཏོག་ཙམ་སྟོན། ཅ་བྱས། ཆ་འདི་འདི་སྒོར་སྒོར་བྱས། འདུག་སེ་གཉིས་ཆ་སྒོར་སྒོར་ཆ་བྱས། ད་ཇ་འདི་འདུག་སེ་འདི་སྦོམ་པོ་བྲིས་འདུག་ཡར་དང་ཇ་ལག་དེ་ཉ་འདུག་སེ་རྐང་པ་འདུག་སེ་ཅ་ཆ་ཇ་ཉ། ད་ནི་འདི་གས་ཆེ་ཆུང་གཅིག་པ་བྱས་འདི་སྟོང་ སྟོང་པ་དང་གཅིག་པ་དགོས་རེད། ཆེན་པོ་ཆུང་ཆུང་བྲིས་རྒྱུ་ཡོད་མ་རེད། འདུག་སེ་བྱས་བྱས་ཨ་ནི་ངས་ད་ཅ་དེ་ཅ་ཆ་ཇ་ཉ་བྲིས་སྟངས་དེ་རྗེས་མ་གྲུབ་པ་ཡིན། ཨ་ནི་རྣམ་པ་ཚོ་དབྱིངས་ཡོད་པ་ཡིན་ན་ཨ་ནི་ངས་འདི་གི་ཕན་ཐོགས་པའི་རེ་བ་ཡོད། ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་like, share, comment, subscribe གནང་རོགས་གནང་།